དེའི་དོན་དག་ཆོ་ཇི་ལྟར་ནི་ལོ་མ་ར་ཅིག་འོ་ལ་འགྱོ་ད་འདི་ན་གི་རེད་ཙང་། མང་རེ་བཤད་གཏོང་རྒྱུ་མེད། ཇི་ལྟར་ཟེར་ན་ཚིག་གཅིག་ཏུ་ཨེ་ཤེས་གི། ཇི་ལྟར་ཟེར་ན། ད་ངས་བཤད་གོ་ནོ་ལབ་ཙེ་ཡོད་ཀ། འབུམ་བཞེངས་རྒྱུ་ཡོད་ཀ། སྲས་མཁར་བཞེངས་རྒྱུ་ཡོད་ཀ། ཐ་ཐོ་བཞེངས་རྒྱུ་ཡོད་ཀ། དེའི་ཁྲོད་ནས་ལབ་ཙེ་བརྩིགས་རྒྱུ་ཡོད་ཀ། དེའི་ཁྲོད་ནས་ཇི་ལྟར། ད་ཇི་ལྟར་དག་གོ་ནི་བརྩིགས་ཚུལ་ཨ་ལགས་རྒྱལ་པོ་ཟེར་རྒྱུ་ཟོ་ནོ་ཤེས་ག་ད་ཆེ། ཨ་ལགས་རྒྱལ་པོ་ཨ་ལགས་མཁན་ཆེན་རྣམ་པ་གཉིས་ཀ་ལྷ་ས་སྐོར་ཆ་དེ་སོང་བས་གོང་ལོ་རྒྱུས་བཤད་ལས་ཚར་རྒྱུ་མེད་འདུག་ནོ་དེ། ཨ་ལགས་རྒྱལ་པོ་དེ་ད་ཙི་གེ་ཟིག་ཅིག་སྔགས་རྙིང་མ་ར་དེ་མོ་དེ་ཕྱོགས་བཏང་ངེ་ཁྱང་བས། ད་ཙི་གེ་ཟིག་ས་ཆ་འདི་འོང་ན་ད་ཁི་གེ་ཙི་གེ་བདེ་འཇགས་མ་རྒྱུ་ཁ་ནས་དེ་མོ་དེ་ཁ་སྐོར་དུ་མང་ནི་རེད། དེ་ག་ཨ་ལགས་རྒྱལ་པོ་གི་སྡིག་མེད་འགྲོ་དོན་ཁྱང་བས། ཡུལ་ཕྲག་དོག་ཆེ་བ་རེ་སྐོང་གི་ཡུལ་འདིར་ཡུལ་དྲང་བོ་བཟུང་ནས་འདུག་ས་ཞིག་མིན་ནོ་ཚོ་ཟེར་ནས་རེ་སྐོང་ནས་ད་ཡུལ་དྲང་བོ་བཟུང་ནས་འདུག་ས་ནི་མིན་ནས་ད་ཁི་གེ་ཚིག་ངན་ལྟ་ཅང་རྣམ་ཤུགས་འགྲོ་མང་སྤྲད་བཏང་ཟེར། དེ་གི་ད་ཨ་ལགས་རྒྱལ་པོ་འདི་མཁས་པ་ཆེན་པོ་ཟེར་ནི་ཇི་ལྟར་བརྩིགས་ཚུལ་དང་ལབ་ཙེ་བསྟོད་ཚུལ་དང་ནི་མོ་འདི་ཁ་སྐོར་དུ་མང་། དེང་སང་ད་གསུང་འབུམ་ནི་འགྲོ་ཧེ་སྡོད་ཀ་གསུང་འབུམ་མང་ང་ད་མེད་གི། དུ་མ་ད་ཁུར་ད་ཡོད་གི་བོ། འོ་དེ་རེད། དེའི་ནང་ན་གོ་ཇི་ལྟར་བརྩིགས་པའི་ས་བཤད་པ་དུ་མོ་དེ་ཇི་ལྟར་བརྩིགས་འདུག་དེའི་ཆོ་ག་ར་དུ་མོ་དེ་སྐོར་དུ་ཡོད་ནི་རེད། དེ་ད་ལྟ་ནང་གི་ཤི་སྤྱོད་ཇི་ལྟའི་ས། ལུང་གསུམ་མདོ་དང་ཆུ་གསུམ་མདོ། ཡ་མ་སྤྱོད་པའི་ཇི་ལྟའི་ས། ཆུ་གྲམ་མཚམས་དང་བྲག་ནག་སྤྱོད། ནང་གི་ཤི་སྤྱོད། ད་ན་བ་ཁོ་ལས་བ་གི་བྱུང་ཁྱིམ་ཚང་དེ་བཀོད་པ་མེད་དོ། ད་དོ་དེ་འགབ་ཏུ་སྤྱོད་དགོས་གི་མ་རེད་ལ་ཙ། དེའི་འཕྲོ་ད་མྱི་གཅིག་ལོ་ཆུང་ཆུང་ལ་དུ་མོ་དེ་ཤི་ག་ར་ཤི་ག་དེ་ན་དུ་མོ་དེ་ཡང་ཇི་ལྟར་དེ་ཆོད་ནི་རེད། ཇི་ལྟར་དུ་བརྩི་བཀུར་བྱེད་པའི་ས་དེ་གང་ན་ལུང་གསུམ་གི་མདོ་ར་ཆུ་གསུམ་གི་མདོ། དེའི་ཐོག་ནས་ཡ་མ་ལ་སོགས་པ་སྤྱོད་པར་བྱེད་པའི་ས། ཡ་མ་ཟེར་ནོ་ཨ་དོ་དམག་གི་ནང་ན་ཅིག་ཡ་མ་བའི་སྟེང་ཟེར་རྒྱུ་ཡོད་ཀ། ད་དམག་གི་རིགས་སུ་གྱུར་པ་དུ་མོ་དེ་རེད་ཡ། དེ་སྤྱོད་པའི་ས་དེ་ཆུ་གྲམ་ར། ཆུ་གྲམ་ཟེར་ན་ཆུ་འགྲམ་ཟེར་ནོ་ད་གྲམ་ཟེར་ནོ་གཉིས་ཀ་གཅིག་རེད་གོ། ཡིག་ཡང་ན་ཀ་ར་ཏ་ཏྲ་མ་ཞབས་གྲམ་ཀ་ཏ་ཏག་བྲིས་ཡོད་ཀ། ཡང་ཀ་ཅིག་ཆིག་སོང་ཅང་ཞིབ་དག་གི་ཅུ་དུ་ཟ་མོ་མ་རེད། ད་ཁ་སང་དེ་རིང་དུ་མོ་ཞིབ་དག་གི་ཅི་ར་དུ་མོ་དུ་ཡང་ཙག་ཙིག་ཅུ་ར་ཅུ་འདུག་གི། ད་དེ་ཞིབ་དག་ཡེ་བཏང་ན་ཡང་ཁི་དེ་འདོད་ཚུལ་དུ་དུ་མིན་ཁ་ནི་རེད། ཡང་རྒྱུན་ལྡན་གི་ཡི་གེ་དུ་ཡང་དུ་མོ་ཟིག་ལ་ཀ་མི་འབབ་ཁ་ནི་རེད། དུ་མོ་དེ་ཀ་སྐོར་དུ་ཡོད་གི། ད་དཔེ་འཇལ་གྱི་དཔེ་ཆ་ལ་ཞིབ་དག་བཤད་སོང་། ཁྱེད་མགོ་ནས་དུ་ཆེ་ཡ་ཐོང་ན་མན་ཆད་ཡོངས་རྫོགས་གི་བྱས་ནས་འཇུག་འོ་ད་དུ་སེམས་སྐྱིད་ཙི་རེད། ད་ལྟ་ནི་ཀི་ངེ་ན་མ་ར་ཞིག་དེ་ཁྱོང་ཁི་གི་དེ་རང་ལུགས་ནོ་དུ་མ་ནི་ཡོང་ད་ད་བཞག་བཏང་ན། ད་ཆུ་འགྲམ་ཟེར་ནོ་ཆུ་གྲམ་ཟེར་བཞག་བཏང་ཉིན་ད་ཡིག་ཡང་ན་ཡོད་གི་མོ་རེད་ལ། ད་ད་མི་ཆ་བཞག་བཞག་བཏང་ཉིན་མན་ཆད་ད་མ་ཐར་སེ་གཏོང་མི་དགོས་ག་ཡང་རང་གི་ར་ཚག་ལས་ནོ། འོ་ད་ཡང་ཡོངས་རྫོགས་གི་བྱས་ནས་འགྱོ་ཁ་ནས་དུ་མོ། ཁུ་རོ་ཁུར་ཟེར་གྱི་ན་ར། ངས་དེ་ཁ་སང་དེ་རིང་ཞིག་ག་ཞིབ་ཏག་ཏག་ཁུ་རོ་ཁུར་གི་དེ་ཁ་ཤམ་གྱི་ཁུར་ར་བཞག་གི་ཨ་ཅི་ཁུ་རོ་དེ་ཐ་ཚོ་སྔོན་གྱི་ཨ་དུ་མི་འཇོག་ག་ཙ། ཁུ་རོ་ཁུར་ཐ་ཚོ་ཨང་ཁ་ཤམ་གྱི་ཁུར་ར་བཞག་གི་དུ་འགྲིག་ག་ཙ། ཁུ་གི་མགོ་སྔ་མ་དེ་ད་ཨ་དུ་མེ་ལ་བཞག་ད་དེ་ནི་ད་མགོ་སྔ་མ་དེ་ཨ་དུ་སྤེལ་ལེན་འཇོག་དགོས་གི་ཡང་། ད་མ་སྤེལ་ན་ར་དུས་གསུམ་གི་ཁྱད་པར་ཟིག་རེད། དེ་ན་ཡ་མཚན་ཟིག་ཡོད་ནི་མ་རེད་དྲ། ཡང་དུ་ཞིབ་དག་ཡེ་དགོས་གི་མ་རེད་ལ་ཙ། དེའི་འཕྲོ་ད་ཞིབ་དག་དེ་ན་ད་ངོ་མ་ཅན་གི་ད་དཀའ་གི་ཡ། མཁས་པ་ཁུ་གི་ར་ཁོ་གཉིས་དུས་གསུམ་གི་ནང་ནས་མ་འོངས་པ་ཡང་ཡི་གེ་ཟིག་བྲིས་ཡོད་ན་ཁུ་གི་གཞུག་ཟིག་ནས་ཡང་ད་མི་འགྲིག་ཁ་ནས་དུ་མ་ད། ད་ལགས་ཚེ་བརྟན་ཞབས་དྲུང་ཚང་ཟེར་ཐོན་མི་ཞལ་ལུང་ན་ད་གཞི་གི་ད་ཅན་གོ་དེ་ཞིབ་ཚགས་ལང་འོ་གི། དེའི་རྒྱུ་མཚན་གང་ན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་འོ་ཀ་ཙ། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་དུ་ཆོས་ལྡན་གཙུག་ལག་འགོ་སོང་ཀུན་མཁྱེན་འཇིགས་མེད་དབང་པོ་གི་སྔོན་དུ་ཟིག་ཡིན་གོ་གི། ད་སྔོན་ཚོ་ན་དེའི་ཁ་ཐུག་ར་བཞུགས་གི་པ། བླ་བྲང་ཚང་གི་སི་ཏུ་གི་ཁྲིད་རྒྱུན་དང་རིག་གནས་གི་ཁྲིད་རྒྱུན་དུ་ཡིད་གཅིག་པུ་གཉིས་གོ་ནས་སི་ཏུ་དུ་གདན་དྲངས་ནི་རེད་བླ་བྲང་བ། སི་ཏུ་པཎ་ཆེན། ཀ་ཐོག་སི་ཏུ་ཟེར་རོ། ཀ་མ་སི་ཏུ་ཟེར་རྒྱུ་ཟིག་གཉིས་ཡོད་ནི་གོ་དེ་རང་ཤེས་དགོས་གི། ཀ་ཐོག་སི་ཏུ་རྙིང་མ་དགོན་ཆེན་དྲུག་གི་ནང་ན་ཀ་ཐོག་ཟེར་རྒྱུ་ཟིག་ག་དེ་རེད། ཀ་མ་སི་ཏུ་དུ་སྡེ་དགེ་དེ་ཐག་ཉེ་ས་ན་ཡོད་གི་མ་རེད་ལ་ཙ། དེ་རེད་ཡ། ཀ་མ་སི་ཏུ་དུ་སྡེ་དགེ་གི་བསྟན་འགྱུར་ཞིབ་དག་ནོ་དེ་མོ་མཁས་པ་ཆེན་པོ་རེད་མོ་རེད་ལ། སྒྲ་བཟོ་དུམ་འདི་ད་ལྷག་པར་དུ་མཁས་ནི་རེད་ཡ་བ་ག་རྣམ་ཐར་ན་ཙི་ཟེར་བ་ནས་ཁོས་སྒྲ་གི་བཟོ་ལེགས་སྦྱར་སྐད་ཡོད་ཀ་ཙ། ལེགས་སྦྱར་སྐད་གི་རང་རྩོམ་ཟིག་ཤོ་ལོ་ཀ་ཆ་ཙིག་བྲིས་ནས་ཅོག་ཙེ་ལ་ཀ་བཞག་བཟོ་ད། རྒྱ་གར་གི་པཎྜི་ཏ་ཟིག་གི་ཅིག་བལྟས་ན། ད་འདི་རྒྱ་གར་པཎྜི་ཏ་སུས་བྲིས་བཏང་ནི་རེད་ཟེར་ནས་ཡ་མཚར་རེད་དེ་ག་ད་ཁོས་ལེགས་སྦྱར་གི་རྩོམ་བྲིས་བཏང་ན་བ་གི་རྒྱ་གར་པཎྜི་ཏ་གི་བྲིས་ཁ་ན་རེད་ཟེར་ནས་འཇམ་པོ་བཤད་ནི། དེ་གི་ད་སི་ཏུ་དགུང་ལོ་ཆེན་ནོ་གི་ད་ཅིག་རྩ་བ་ཚིག་ན་རྒྱ་ར་དེ་བ་གི་མོ། ཀུན་མཁྱེན་འཇིགས་མེད་དབང་པོ་རང་དེ་ད་ཁི་ཚང་ཕེབས་མ་ཐུབ་ནི། དེ་གི་ད་སི་ཏུ་གི་སློབ་མ་ཟིག་ཡོང་ཁྱོང་ད་ཁྲིད་རྒྱུ་འདྲ་དེ་མོ་ད་སྤེལ་ནི་རེད། དེ་ན་ཁྱོད་ར་ནུ་མོ་འདི་ཀ་ཁུར་དེ་སོང་ཟེར་མ་ཟེར་མེད་གི། ཡིན་ན་མིན་ན་ཅིག་ཟིག་ནས་ག་ནས་དེ་དགོས་ནི་མེད་གི། རང་གི་རང་གི་ནོ་ན་བ་ནི་ད་ཡང་དར་ཀ་ཐམས་ཅད་པོ་ཅིག་མི་ཁྲེལ་ཀ་ནི་རེད། གཞུང་གི་ཡང་ཐོ་ནང་གི་ཅང་མེད་ཁ་ནི་རེད། ད་ཅིག་ཟིག་ནས་ཡོང་བའི་དེ་ན་ཡང་རྒྱུན་དུ་ར་སྤེལ་རྒྱུ་དེ་ཡང་གཞན་པ་ཟིག་ལོག་ཆོག་ནི་དེ་མོ་དེ་ཀ་ཁུར་དེ་ཡོད་ནི་རེད། འོང་ཡིན་དེ་རེད། དེ་གི་ད་ནི་ནི་ལྟ་བུ་ཡིན་ན་ར་དེ་མོ་རེད། ད་ཆུ་ཁྲིམས་གི་ཁྲིམས་རེད་དེ་ན་དེ་ཞིབ་དག་ར་དེ་མོ་དེ་ག་ཡིན་ན་འོ་ངས་བཤད་གོ་ནོ་དེ་ཡིན་ནི་རེད། ཀ་མ་སི་ཏུ་གི་སུམ་རྟགས་དེ་ཨ་ལགས་ཚང་བཤད་པ་དང་ད་ཚོ་སི་ཏུའི་འགྲེལ་ཆེན་གི་དུས་གསུམ་གི་ན་ཁྱེད་འདི་ཟིག་ཡོད་གི་ར། ཁྱེད་སྡེ་དགེ་གི་བཀའ་འགྱུར་ཞུ་དག་ཐ་ཚོ་ཁྱེད་དུས་གསུམ་གི་ཡིག་རིགས་གི་ཐམས་ཅད་པོ་དེ་བཅོས་མེད་ལ་ཡང་དེ་ཁྱེད་རང་སོར་བཞག་བཞག་གི་ཁྱེད་འདི་ཡི་བཞག་གི་ནི་དེ་གཉིས་ཀ་ཡང་ཞིབ་བསྡུར་ཡེད་དགོས་ནི་རེད། འདི་མོ་འདི་ཐམས་ཅད་པོ་ད་མང་གི་གོ། ད་ངས་ར་འདི་མོ་འདི་ད་ས་ག་སོགས་ད་ཡི་གེ་ཙིག་བྲིས་བཞག་ནི་ཡི་གེ་ཙིག་བྲིས་བཞག་ནི་ད་ཡི་གེ་བྲིས་ན་ད་གཅིག་གྱུར་ཡེད་དགོས་ག་ད། ན་ནིང་ཟིག་ག་འདི་ནས་ངས་རིག་གནས་ཀྱི་སྐོར་དུ་ད་ལྟ་ཟོ་ར་དུམ་པ་ད་གསུམ་བཞི་ཟིག་ཡོད་ཀྱི་རེད་གོ། དུ་མོ་ཟིག་ཡོད་ཀྱི་རེད་བ་གི། ད་རིག་གནས་སྐོར་དུ་ངས་མང་ང་བྲིས་ཡོད། དེ་ཁྱོད་གི་ཅི་ཀན་སུའུ་ཟིག་གི་པར་ར་ཅིག་བསྐུར་གོ་ནས་ཁྱོད། ད་གི་འདི་དཔའ་རིས་སངས་རྒྱས་ཟེར་གྱི་ཟོ་གི་མ་རེད། དཔའ་རིས་སངས་རྒྱས་ཀྱི་དེར་ཀ་དཔེ་ཆ་བཀོད་དོ་ག་ད། ད་དཔའ་རིས་སངས་རྒྱས་ཀྱི་དེ་བཀོད་ཀྱི་ན་ཁྱོད་དེ་ཅིག་བཀོད་ཀྱི་ན། ད་ངས་བལྟས་ན་ངི་དེ་ཚོ་ཁ་རེ་ཙང་ཞིག་བཀོད་དགོས་ནི་མ་རེད། དཔའ་རིས་སངས་རྒྱས་ཀྱི་དེ་པར་ར་བཏབ་བཏང་ཉ་ཁོས་ལོ་ཆེ་གི་མོ། ད་80་90་ར་ཐོན་གོ་པ་ཁ་སང་དེ་རིང་། དེ་ན་གི་གི་དེ་པར་ར་བཀོད་བཏང་ན་ད་ཟེ་མ་ཟེ་མེད་གི། ད་དེ་བལྟས་ན་ང་ལོ་ཆུང་སོང་ནི། དེ་ན་དཔའ་རིས་སངས་རྒྱས་དེ་བཀོད་བཏང་། ད་ངས་དེ་ཚོ་ཟེ་ནས་བཀོད་བཏང་ནས་ཅི་ཤེས་ར། གང་ལྟར་ཀྱང་དཔའ་རིས་སངས་རྒྱས་དེ་བཀོད། དེ་ཁྱོད་ངས་དེ་ཐམས་ཅད་ཀོ་ཕྱོགས་བསྒྲིགས་ཟེ་ནས་དེ་ཉ་ཕྱོགས་བསྒྲིགས་ན་ད་ད་གི་དེའི་ནང་གི་དུས་གསུམ་རིག་ག་ཐམས་ཅད་ཀོ་རང་ལུགས་ག་ཐོ་ཐུག་དགོས་གི་མ་རེད་ལ། ད་རང་ལུགས་ག་ཐོ་ཐུག་དགོས་དང་ད་ཐུག་རྒྱུ་ཟེ་ནས་མེད་གི་ཡ། སུམ་ཅུ་པ་ར་རྟགས་འཇུག་གི་འགྲེལ་བ་ཟིག་ག་སྤྱོད་འདོད་སྤྱི་ནོར་ནང་དུ། དེའི་དོན་ད་ངས་དུས་གསུམ་གི་རྣམ་གཞག་ཟིག་གི་དཔེ་ཆ་ཟིག་བྲིས་ཡོད། དེ་དག་ད་ཞིག་གི་ངས་དེ་སྡིག་མཐོང་བ་གྲངས་300་འདྲ་འདྲ་དུ་མོ་ཟིག་ཡོད་གི་ཡ། དེའི་དོན་ད་ཁ་གི་ནང་དུ་ན་ཡང་དུས་གསུམ་གི་རྣམ་གཞག་དེ་བཤད་གོ་གི་མོ། དུས་གསུམ་རྣམ་གཞག་དེ་ཁས་བཤད་ལས་ཡོང་ན་ཡང་། ཁི་གེ་བརྡ་རྙིང་གི་སྐོར་དུ་ཏག་ཏག་ངས་མང་ང་དེ་གཞན་པ་ན་མེད་གི་མོ། དེ་གས་ན་བརྡ་རྙིང་དེ་ག་འགྲེལ་བཤད་ཟིག་དགོས་གི། ཡང་འགྲེལ་བཤད་མེད་ན་མ་གི། དེའི་དོན་དུ་དྲི་བ་དྲིས་ལན་གི་སྐབས་སྐོར་ཟེར་ཁ་ནས་ཡང་ས་ག་སོག་གི་དཔྱད་རྩོམ་གི་ཚིག་ཁ་ནས་དུ་མོ་དེ་དེར་གི་ཐམས་ཅད་པོ་ད་གཅིག་གྱུར་ཐ་ཚོ་ད་བ་གི་ད་ལ་ལ་ན་འདི་བྲིས་ཡོད་ན་ལ་ལ་ན་ག་བྲིས་ཡོད་ཁ་ནས། ད་དེར་ག་ཐམས་ཅད་པོ་པར་ར་བཀོད་དགོས་ན་ད་ཅིག་གི་དགག་པ་གཏོང་རྒྱུ་ན་ད་ངི་དེ་གཏོང་རྒྱུ་རེད། ཁྱེད་འདིའི་ནང་ན་འདི་ཟེར་ཡོད་གི། ག་ནང་ན་ག་ཟེར་ཡོད་གི། ཁྱོད་སྣ་ཁ་གསུམ་ཡོད་གི་ཟེར་ཁ་ནས་དུ་མོ་དེ་ཟེར་རྒྱུ་རེད་ཡ། འོ་དེ་གི་སྟབས་གི་ད་ངས་བཤད་གོ་ནོ་ད་གི་ཞིབ་ཏག་ཏུ་དུ་མོ་དེ་ན་ར་ཁི་གེ་ད་རང་ལུགས་ནི་རོ་གཅིག་ཡོད། ཨ་ཆི་ཡི་གེ་འདི་ཐ་ཚོ་ར་རང་གི་བཤད་པ་དང་དང་ཁྱང་བོ་ཡི་གེ་གཅིག་བྲིས་བཞག་གོ་ཉེ་ད་ད་འགྲིག་གི་འདུག་གི་ཡ། ཡི་གེ་གཅིག་བྲིས་བཞག་ན་ད་ཁྱོད་རང་ལུགས་ད་རེད་པས། ད་ད་ཁྱོད་དཔེ་ཆ་མང་མང་དཔར་ན་ར་ཁྱོད་རང་ལུགས་ཀ་ཐོ་ཐུག་ནི་རེད་ད། དུ་མོ་དེ་རེད། དུ་མོ་ད་དུས་གསུམ་དུ་ཚིག་རེ་དཀའ་མོ་ཟིག་རེད་གོ། དུས་གསུམ་དུ་ཡིད་ལ་འཛིན་རྒྱུ་དེ་དཀའ་མོ་ཟིག་ནི་རེད། ཞིག་རྩོམ་པ་པོ་བྱ་བ་ནོ་ཡ་མེད་བྱ་བ་ནོ་དེ་ནང་ན་ར། འོ་གི་རྟགས་འཇུག་གི་དུས་གསུམ་ར་སྤྱི་བྱེ་བྲག་ཐོར་ར་དུ་མོ་དེ་དབྱེ་བ་ད་ཞིག་མེད་ནི་དུ་མང་གི། ན་ནིང་ཟིག་ག་ཅིག་གི་ང་ཞིག་རྩོམ་པ་པོ་བྱས་ནི་ཡ་མེད་བྱ་བ་ནི་རེད་གོ། ཡིན་ནི་ད་ད་ཁོ་ཐུག་གི་བ་གི་ཉི་ཟིག་བཤད་སུ་ནི་མ་ད་ད་ནང་སྙིང་འགྲོ་བཤད་ན། སྤྱི་བྱེ་བྲག་ཐོར་ར་གསུམ་ཁོ་ར་དུས་གསུམ་གི་རྣམ་གཞག་བཤད་དུ་ན་ང་རྒྱ་སྐད་བཤད་གོ་ཁ་ན་རེད་སོང་། ད་དེ་ནས་ར་རྩོམ་འབྲི་གོ་ནི་རེད། ད་དེང་སང་དུ་མོ་ད་ག་འགྲོ་མེད་གང་ད་གི་ངས་ར་ད་དུས་གསུམ་གི་རྣམ་གཞག་ད་དཔར་མ་གི། ད་དཔར་གོ་ལེ་འགྱོ་རྒྱུ་ད་མ་དང་ད་དེ་སློབ་སྦྱོང་ནི་མེད་ལ། དེང་སང་དེང་གསར་པོ་ཅན་གོ་ཚིག་དེ་སློབ་སྦྱོང་ནི་མེད་གི། ཁ་རི་ཁ་ནས་ད་འདི་གཅིག་པུ་ཡན་དུ་ན་ཆོག་གི་པ་ད། འོ་དུ་མོ་ཟིག་ལོག་འདུག་གི། འོ་ད་རེད། ད་གི་ད་ཆུ་དུམ་ལ་དེའི་མཚམས་དུ་ནས་བྲག་ནག་གི་ཞོལ་དུ་ནས་གོ་ཁ་གཅོད་པར་བྱེད་པའི་ཆུ་དུམ་དུ་ཚིག་གི། ས་ཞིག་ཆུ་ཞིག་ལམ་ཞིག་ཆད་མཐུ་གཏད་བྱེད་པའི་ཆུ་དུས་ས། ད་ས་ཞིག་ཟེར་དུས་ས་ཆད་དོ་ཁ་ནས། ཆུ་དེ་ཡང་བར་དུ་ན་ཆད་ཁ་ནས། ཡང་ལམ་དེ་ཡང་བར་ལམ་བསྐལ་པ་དུ་ཆད་དོ་ཁ་ནས། དེ་ན་མཐུ་གཏད་ལ་སོགས་པ་གཅོད་པར་བྱེད་པའི་ཆུ་དུ་གི་ས། གྲུ་གསུམ་ས་དང་གདོང་སྣ་དང་། ཉི་ཟླ་ལྟག་རྒྱབ་ཤ་ཚའོ། ད་འདི་ཚོ་ཡིན་ན། གྲུ་གསུམ་གི་ས་ར་གདོང་སྣ་ར་ཉི་ཟླ་ལྟག་རྒྱབ་ནས་ཤར་གོ་ནོ་དེ་ཡང་ཆུ་དུ་བརྩིགས་ན་ཧྲ་གི་ཟེར་ནི་རེད། གྲུ་ཡི་ཤིང་གི་གཅོད་པའི་ས། ཐང་ཆེན་སུ་རུང་བྲག་མི་བཤོལ། གྲུ་ཤུར་ཐེབས་པ་ན་ཤི་ག་ཚ། གཡུག་གི་ནང་ནས་ཤི་སོང་ཁ་ནས་རེད། མདའ་མདུང་གྲུ་གསུམ་གི་བསད་བཏང་ཁ་ནས་རེད། རླངས་འཁོར་ར་དུ་མོ་དེ་བརྡབ་སྐྱེལ་བྱུང་སོང་ཁ་ནས། ཡང་ན་ལྕེབ་བཏང་ཁ་ནས། ཀ་པ་ནས་ལྷུང་སོང་ཁ་ནས། དབའ་རིལ་སོང་ཁ་ནས། དུ་མོ་དེ་ན་ཤིང་གི་ལ་སོགས་པ་གཅོད་པར་བྱེད་པའི་ས་དུ་ཐང་ཆེན་གི་ཟུར་དགྲ་བོ་བྲག་དམར་རོ་ཞུས་ཏེ། ད་འདི་མོ་འདི་ཁ་སྐོར་ད་རྩིས་གི་ནང་ན་མང་ན་ས་ཕྱུག་གི་ནང་ན་མང་། མགོ་གཞུག་ད་ཐུར་གི་གཞོགས་གི་ཁྱེར་བ་རོ་ད་དུས་ད་ན་ཡང་མང་ང་ད་གཅོད་ཐུབ་ནས་དུ་མོ་དེ་ཁ་སྐོར་ད་ཡོད་ནི་རེད། འོ་དེ་རེད། ད་འདི་མན་ཆད་ནས་ཇི་ལྟར་བརྩིགས་པའི་ས་དེ་འབྲེལ་བ་མེད་ཀི་རེད། ཡང་ས་བཅད་དུ་འདི་མོ་ཟིག་གི་ནང་བསྡུས་བཞག་གི། ད་དུ་མ་ར་ཆེ་ཆེ་འདོན་ན་ད། གཙང་རྒྱལ་སྔགས་ཀྱི་རྒྱུད་སྡེ་ལས། མ་རྒྱུད་གཉན་ས་ལམ་ཁྱེར་གནས། འཇུག་པ་དགེ་བའི་སྐུལ་འདེབས་དང་། སྐྲག་པ་ལམ་གྱི་རྩེ་འདོན་ཆེ། ཡ་ང་ལམ་གྱི་བོགས་འབྱུང་གནས། དུར་ཁྲོད་འཇུག་གི་གནས་བརྒྱད་དང་། ལྷ་སྲིན་སྡེ་བརྒྱད་ཕོ་བྲང་དང་། ཀླུ་གཉན་གནས་པའི་འདུ་ར་སྟེ། གཙང་རྒྱལ་སྔགས་ཀྱི་རྒྱུད་སྡེ་དེ་ནས་མ་རྒྱུད་ཀྱི་གཉན་ས། ད་གསང་སྔགས་དེ་ལ་ཕ་རྒྱུད་མ་རྒྱུད་དུ་ཤེས་ཡོད་ཀ། ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་ཟེར་རྒྱུ་ཡོད་ཀ་ཙ། མ་རྒྱུད་ཀྱི་གཉན་ས་ལམ་ཁྱེར་གྱི་གནས་དུ། འཇུག་པ་དགེ་བའི་སྐུལ་འདེབས་དང་། སྐྲག་པ་ལམ་གྱི་རྩེ་འདོན་གྱི་ཆེ། ཡ་ང་ལམ་གྱི་བོགས་འབྱུང་གི་གནས་དུ། དུར་ཁྲོད་འཇིགས་སུ་རུང་བའི་གནས་བརྒྱད། ད་དུར་ཁྲོད་འཇིགས་སུ་རུང་བ་དུ་རྩི་རྒྱུ་ར་དུ་མོ་དེའི་སྐབས་སྐོར་དུ་ཡོད་ཀ་ཙ། འཇིགས་བྱེད་ར་དུ་མོ་དེའི་ཆོ་ག་ར་དེའི་ནང་ན་ར་དེ་གི་ཡོད་ནོ་དེ་རེད། དེའི་དོན་ད་ལྷ་སྲིན་སྡེ་བརྒྱད་ཕོ་བྲང་ར་ཀླུ་གཉན་གནས་སའི་འདུ་ར། དེ་ཡང་དུར་གྱི་རོ་ཁྲི་ནི། དུར་གྱི་རོ་ཁྲི་ཟེར་ནོ་དུར་ཟིན་པ་ཡི་ཁྱིམ་ད་གཟོད་ག་ན་ར་རེད་གོ་དེ་ན། ཡང་མིན་ན་ཁི་གེ་རྫུན་བསགས་ཡེ་གོ་གི། ཡང་མིན་ན་ཁི་གེ་རྫས་འགྱུར་ཡེ་གོ་གི་མོ། དེ་ལ་ཙམ། དེ་དང་ད་དུར་གྱི་རོ་ཁྲི་དུ་བན་ལོ་ཤ་ཟན་མཆེད་པའི་ནས་ལྷ་ཡི་དུད་འགྲོ་ཞེས་པ་ནི། བན་ལོ་ར་དུ་མོ་བན་ལོ་ཟེར་ནོ་བེམ་པོ་ཟེར་རྒྱུ་རེད་མོ། ཤ་ཟན་མཆེད་པ་ཟེར་ནོ་ཕུང་བོ་རྫས་འགྱུར་ནས་ཤ་ར་དུ་མོ་དེ་ཡང་གོ་ནོ། དེ་ནས་དུ་ལྷ་ཡི་དུད་འགྲོ། ལྷ་ཡི་དུད་འགྲོ་ལྟ་བུ་དུ་མོ་ཟིག་ཡག་གི་ནི། ལྷ་ཡི་དུད་འགྲོ་དུ་གོ་ཆི་མོ་ན་བྲག་རི་དཀར་རོ་བྲག་རྩ་དེ་ཡང་ལྷ་ཡི་དུད་འགྲོ་ཟེར་ནི་རེད། དུ་མོ་ལྷ་ནི་མོ། བདུད་ཀྱི་ཁ་ཚེར་ཞེས་པ་ནི་བྲག་ནག་རྩུབ་རི་རྣམས་ལ་ཟེར། བདུད་ཀྱི་ཁ་ཚེར་ཟེར་ཚོ་བྲག་ནག་ར་ད་རྩུབ་པོ་བོ་རི་དེར་ག་ཞིག་བཙན་གྱི་རྒྱུག་སྲང་ཞེས་པ་ནི་ཤར་ནུབ་ལྟག་སྤྲོད་བར་མ་ཆོད། བཙན་གྱི་རྒྱུག་ལམ་དུ་ཤར་དང་ནུབ་ཏུ་ད་ལྟག་སྤྲོད་དེ་དང་བར་མ་ཆོད་པ་ཡོད་ནི་དུ་མོ་ཞིག་ཉག་ག་གསུམ་ནི་ཡོད་པའོ། ལྷག་པར་དུ་ཟོ་བཙན་གྱི་རྒྱུག་ལམ་ལྟག་སྤྲོད་དོ་ནོ་དུ་ཉག་ག་གསུམ་ར་རེ་ཟིག་ཡོད་ནོ་དུ་མོ་རེད། སྲིན་པོ་ཁ་འགྲམ་ཞེས་པ་ནི་ནགས་ཚལ་སྟུག་པོ་མཐའ་བསྐོར་བའི་སྤང་ཐང་ལང་ཚོ་ཙམ་ཡོད་པ། ད་འདི་སྲིན་པོ་ཁ་འགྲམ་སོ་ནོ་དུ་ནགས་ཚལ་སྟུག་པོ་ཟིག་གི་མཐའ་བསྐོར་དོ་ཅི་ན་ད་དེ་ན་ད་སྤང་ཐང་ར་དུ་མོ་ལང་ཚོ་ཙམ་ཡོད་པ། ལང་ཚོ་ན་60་བ་ར་དུ་མོ་དུ་ཧོ་ན་ལང་ཚོ་སོ་ག་ཚ། གཤིན་རྗེའི་བྱ་ཁྲི་ཞེས་པ་ནི་རྒྱུན་གཅོད་ལམ་གྱི་བཞི་མདོའོ། རྒྱལ་པོའི་སྐོར་ཁང་ཞེས་པ་ནི་བཙན་དང་རྒྱལ་པོའི་སྐོར་ཁང་ངོ་། ད་གཤིན་རྗེའི་བྱ་བཞི་སོ་ཐ་ཚོ་རྒྱུན་གཅོད་ལམ་གྱི་བཞི་མདོ། ད་ལམ་གྱི་བཞི་མདོ་དེ་གཤིན་རྗེའི་བྱ་བཞི་སོ་གི། རྒྱལ་པོའི་སྐོར་ཁང་སོ་ནོ་དེ་བཙན་དང་རྒྱལ་པོའི་སྐོར་ཁང་། ད་ཡ་རེ་ཅིག་གོང་ནས་བཤད་གོ་ནོ་ཁང་སྟོང་འདི་འདྲའི་ཁང་ཞིག་རོ་འདི་འདྲའི་དུ་མོ་དེ་སྐ་སྐོར་དེ་བཤད་ཀྱི་རེད་མོ། མ་མོའི་ཁྲག་ལམ་ཞེས་པ་ནི་ཟླ་མཚན་ཐིགས་པའི་ཁྲག་ལམ། མ་མོའི་ཁྲག་ལམ་དུ་ས་ཟླ་མཚན་ཐིགས་ཚོང་ཁ་ནི་མེད་དུ་མོ་གི་ཁྲག་ལམ། ཀླུ་ཡི་སྙིང་རྩ་ཞེས་པ་ནི། ཀླུ་ཡི་སྙིང་རྩ་ད་དོ་ཀླུ་གདོན་ནག་རིགས་གནས་པ་རེད། ཆུ་མིག་བྱང་དང་ནུབ་ལྟ་བུ། འོ་ད་ཀླུ་གི་ནང་གི་ཀླུ་གདོལ་བ་ནག་པོ་ཟེར་གྱི་བཟོ་ཡོད་ཀ། དེ་ཚང་ངོ་ནི་ཆུ་མིག་བྱང་དུ་ལྟ་བ། ཀླུ་གདོལ་བ་ནག་པོ་ཟེར་བ་ནོ་དེ་ཡང་བཤད་ཚུལ་ནི་འདི་མོ་བཟོ་གི། ཀླུ་གདོལ་བ་ནག་པོ་ནི་ད་གཟི་བཤད་རྒྱུ་དེ་ད་ཀླུ་གདོལ་བ་ནག་པོ་ཐུག་དང་ཚ་ཚོ་ད་འོ་གི་བཀོད་པ་མེད་སོ་འོ་གི་སོང་གི་ར། དུ་མོ་ན་ཨ་ཚིག་ར་དུ་མོ་ཐེ་ན་ར་ཀླུ་གདོལ་བ་ནག་པོ་དེ་སོ་ཀ། དེ་ཀླུ་བདུད་ནག་པོ་ཟེར་རྒྱུ་དུ་མོ་བཟོ་གོ་གི། དེ་གཉིས་ད་ཕལ་ཆེར་གཅིག་གི་པ། ཀླུ་བདུད་ནག་པོ་སོ་ནོ་ད་དུ་མོ་གི་སྲོག་ཆགས་ད་ཀླུ་དམངས་ཁྲོད་དུ་མོ་དེ་བྱས་ན་དེ་སྣང་རྒྱུ་ཡོད་པ་ལྟ་བུ་དེ། ཁི་གི་ཚིག་ག་དུ་རུས་སྦལ་ན་འདྲ་ཟེར་མོ། མགོ་དུ་ཁྱུང་བཞིན་དུ་ར་ར་དུ་མོ་དུ་རྒྱ་བ་ཕྱོགས་དོ་ནས། ད་ཚེ་ཚོ་བྱ་རྒོད་ཆེན་པོ་ཟིག་ཆེ་ཆུང་ནས་དུ་མོ་དུ་གཉིས་ཀ་རིགས་རྒྱུད་ར་དུ་མོ་དུ་མང་ང་དུ་བཤད་ཀྱི་ཡོད་གོ། དེ་གི་ད་ཡིན་དུ་བཤད་གོ་ནས། ད་དཔེ་འཇོག་ན་ཁི་གི་སྦ་བ་ར་སྦྲུལ་ཁྲ་ཨ་གི་དུ་མོ་དུ་ཡོད་ཚད་དུ་ད་བ་གི་ཅུང་ཟོས་ནས་ད་བ་གི་དུ་ཡོང་ནས་དུ་མོ་ནས་འགོ་གི། དུ་ཐམས་ཅད་གོ་ད་དངངས་སྐྲག་བྱས་ནས་ད་བྲོས་བྱོན་ནས་དུ་མོ། ད་ནི་གོ་ཉེར་གི་མཐོང་ནོ་དུ་མོ་དེ་ངག་རྒྱུན་དུ་བཤད་ཀྱི་ཡོད་གི་མོ། ཀླུ་བདུད་ནག་པོ་དེ་ད་སྦ་བ་ན་རེད་དུ་མོ། བ་མ་ན་རེད་དུ་མོ། ཚིག་ག་ནི་རོ་སྦ་བ་ན་རེད་ནོ། མགོ་ར་དུ་ཁྱུང་གི་ཚིག་ག་ན་རེད་ནས་ཁི་གི་ཁྱུང་གི་ར་ར་དུ་མོ་དུ་ར་སྟག་ག་དུ་ཉ་ཡི་དོ་ནས་དུ་མོ་ཟིག་དེ་འཕྲོ་ད་དུ་བཤད་རྒྱུ་ན་རྟ་སྲིབ་ནག་པོ་ཀ། རྟ་གི་ནང་གི་རྟ་སྲིབ་ནག་པོ་ཀ། དེ་རྟ་ལུག་རྒྱབ་ན་ད་ཁི་གི་གསོད་ཐུབ་ནི་དུ་སོ་གི། དུ་མོ་ད་གཞན་པ་གི་གསོད་ཐུབ་ནི་མ་རེད་ནས། ད་དེར་ཀ་ཐམས་ཅད་པོ་ངོ་མ་ཅན་གི་ཁི་གི་གཉེན་པོ་དུ་ཁྲབ་སོང་ད་དུ་ད་ཡ་མཚན་དུ་ཁྲ་ཅན་རེད་དུ་ཁེ་ཡོད་གོ། ད་ད་དུ་གོ་གསོད་ཐུབ་སོང་ད་དུ་ད་ཁི་གི་ཀླུ་རིགས་ཐམས་ཅད་པོ་འཇོམས་མི་འཇོག་གོ་མོ། ད་ད་གསོད་ཐུབ་ན་ཀླུ་གི་སྡོང་གྲོགས་འདི་ལས་ཁྱེར་འོང་ད་དེ་གསོད་མཁན་དེ་བ་གི་ཤི་གོ་ཡོང་ནས་དུ་མོ་དེ་སྐ་སྐོར་དུ་བཤད་གོ་གི། ད་ཀླུ་ར་དུ་མོ་དེ་གནོད་པ་དུ་སོང་ཆུང་མ་ཐུབ་ད་ཚོ་ཀླུ་སྡེ་བདེ་མོ་ཟིན་ཆུང་དུ་མོ་ཆུ་མིག་ར་དེ་ནང་བསྟན་ནས་ད་བྲག་ལས་ཀྱོ་ར་དུ་མོ་དེ་སྐ་སྐོར་དུ་བ་ནི་རེད། གལ་ཏེ་ཁོ་ཉ་ཆ་ར་དུ་མོ་དུ་མ་བབ་ད་ཚོ་ཆུ་མགོ་ར་དེ་ནང་ཀླུ་སྡེ་བདེ་མོ་ར་དུ་བསྟན་ནས་ཆུང་དུ་མོ་དེ་སྐ་སྐོར་དུ་ཡོད་ནི་རེད། ད་འདི་ཡིན་ན་རེབ་གོང་སོང་ན་རོང་བོ་དགོན་པ་ནང་ན་ར་ཀླུ་སྡེ་བདེ་མོ་ཟིག་གི་དུ་མོ་ཟིག་ཡོད་གོ་ནི་རེད། དེའི་ཐོག་ད་རྫོང་ཁུལ་ར་དུ་ན་ར་ཀླུ་སྡེ་བདེ་མོ་ཟིག་དུ་མོ་དུ་ཉར་ཚགས་ཡོད་ནི་དུ་མོ་དེ་སྐ་སྐོར་དུ་ཡོད་ནི་རེད། ད་དུང་དམངས་ཁྲོད་ནས་བཤད་ནོ་གི་ཀླུ་གདོལ་བ་ནག་པོ་ཟེར་ནོ་དེ་རེད་མོ། ད་ལྟ་དེ་ངག་རྒྱུན་ཙམ་ཡིན་ནི་མ་རེད། གདོད་མ་གི་བོན་ཆོས་ན་ར་དེ་གསུངས་ཡོད་ནི་རེད། དེ་ཆི་གི་གསུངས་ཡོད་གི་ན། དགྲ་ལྷ་ཁྱུང་ཆེན་བསེ་རུ་ཟེར་ནོ་དེ་ཡིན་གོ་གི། དགྲ་ལྷ་ཁྱུང་ཆེན་བསེ་རུ་ཟེར་ནོ་དེ། དེ་གདོད་མ་གི་མི་རིགས་གི་དེ་དབེན་མ་གི་ནི་རེད། དབེན་མ་ནི་ཞིག་དགྲ་ལྷ་དབེན་མ་ཟེར་གི་ཙ། དགྲ་ལྷ་དབེན་མ་དེ་ད་གི་ནི་ས་ཆ་མང་ང་ར་དེ་ནི་ཐོག་ལྕགས་ར་དུ་མོ་དེ། གཉའ་ཁྲི་ཐ་ཚོ་ར་འདི་དགྲ་ལྷ་ཁྱུང་ཆེན་བསེ་རུ་ཟེར་ནས་དུ་ཚིག་ག་ནི་རུ་དུ་མོ་དུ་འབབ་ནས་དུ་མོ་དུ་ཁོ་གཉིས་གདུང་ནས་དུ་མོ་དུ་སྐོར་དུ་ཡོད་ནི་རེད། དགྲ་ལྷ་ཁྱུང་ཆེན་བསེ་རུ་ཟེར་ནོ་དུ་ལྷ་དཀར་བའི་མཚོན་རྟགས་དེ་རྣམ་པ་དེ་ར་དཔེ་འཇོག་རྒྱུ་ན་སྣང་གསལ་སྒྲོན་མེ་ཟེར་ནོ་དེ་ནང་ན་མཐུ་ཆུང་མཐུ་ཆེན་དབེན་མའི་དམག་ཚོགས་ལ་བྱེད་ཐབས་མང་སྟེ་གཡུལ་ཐབས་ཉུང་ནས། གཡུལ་ཐབས་བསེ་རུ་རི་གཅིག་ཡིན། བསེ་རུ་འོག་པ་དམའ་བ་ཡིན། བསེ་ལ་གྲང་འགྲམ་ཡོད་པ་དེ་ཕ་དེ་བསེ་སྦལ་ཡིན་པར་ངེས། བསེ་ལ་རི་མོ་ཡོད་པ་དང་ར་ལ་འོད་ཟེར་འཕྲོ་བ་ནི་མ་ནི་མཚོ་སྨན་ཡིན་པའི་རྟགས། ཁ་དྲག་བསེ་རུ་རི་གཅིག་ལ་ དབང་གི་ཀླུ་ནི་རྒྱལ་པོ་ཆེན། མཐུ་ནི་ས་བདག་རྒྱལ་པོའི་སྐྱེད། འདི་སྟོད་ལ་ཁྱུང་ཆེན་རྩེ་སྤྲོད་ཟེར། ཁྱུང་ཡིན་པའི་རྟགས་སུ་བྱ་གཤོག་ཡོད། སྦལ་བ་ཡིན་པའི་རྟགས་སུ་ནི་ཆུ་ལ་ཆུ་རུས་ཆགས་པ་ཡིན་ནས། ད་འདི་མོ་འདིའི་སྐབས་སྐོར་དུ་ད་ཡོད་ནི་རེད། ད་འདི་ཚོ་བོན་པོ་གི་སྒྲ་འགྲེལ་དུ་ལྟར་ན་ཀླུ་སྡེ་མིང་སྲིང་ལྔ་ར་བཤད་ནི་རེད་མོ། ཀླུ་སྡེ་ནག་པོ། བ་ལང་སྟོད་མགོ། ཕག་ལུས་དོམ་མགོ། མ་ཐུར་ཤེལ་ལྕགས། འཆི་བདག་ནག་མོ་ལས་ཀྱང་། ད་གང་ལྟར་ཀྱང་དམངས་ཁྲོད་ར་དེ་མོ་དེ་ན་ཀླུ་སྡེ་ནག་པོ་ཟེར་གྱི་དེ་མོ་དེའི་སྐབས་སྐོར་དུ་ཡོད་གོ་གི། དེའི་སྟེང་ད་ཆེ་ནི་ནས་ཡིན་ན་ར་ཀླུ་ཡི་སྙིང་རྩ་ཞེས་པ་ནི་ཀླུ་སྡེ་ནག་པོ་གནས་པ་ཡི། ཆུ་མིག་བྱང་དུ་ནུབ་ལྟ་བུ་དུ་གསོལ་གི་ད། གཉན་གྱི་དཔའ་མཛངས་ཞེས་པ་ནི་སྔོན་མའི་ཀླུ་སྲིན་གསོ་བའི་ཟེར། ཀླུ་ཤིང་གཉན་པོ་ཡོད་པའོ། གཉན་གྱི་དཔའ་རྫོང་སོ་ནོ་དུ་སྔོན་ནས་ད་རང་གི་ཕ་མེས་ཡང་མེས་ར་དེ་མོ་དུ་ཀླུ་གཉན་པོ་ར་དེ་མོ་དུ་ཀླུ་མཆོད་ར་དེ་མོ་དུ་གཏོང་ས་བོ་ག་ད། དེ་ན་ད་ཀླུ་ཤིང་གཉན་པོ་དུ་ད་གཟོད་དམངས་ཁྲོད་ནས་བཤད་ནི་རེད། འདི་ཀླུ་སྡོང་ཐ་ཚོ་ད་ཀླུ་སྡོང་དེ་ད་ཡལ་ག་དེ་ར་དུ་གཅོད་ཐུབ་ནི་མ་རེད། དུ་ཆེན་པོ་རེད། ཐེ་རང་འདུན་ས་ཞེས་པ་ནི་བྲག་ཕུག་ཁ་ནི་བྱང་ལྟ་བོ། ཐེ་རང་གི་འདུན་ས་དུ་བྲག་ཕུག་ཁ་བྱང་ལྟ་ཅན་གོ་དེ་རེད། དམ་སྲི་གནས་ཁང་ཞེས་པ་ནི་སྔོན་གྱི་གནའ་མིའི་ཁང་རྙིང་དང་། མི་སྟོང་ཁང་རྙིང་ཐོར་ཞིག་བཞིན། འུ་ཚོ་དམ་སྲི་གི་གནས་ཁང་དུ་སྔོན་གྱི་ཁང་བ་རྙིང་བ་ར་དེ་མོ་དུ་བ་ཀ། དེ་འཕྲོ་ད་ཁང་བ་རྙིང་བ་ར་གྱང་ར་སྟོང་བ་ར་དེ་ནང་ན་མྱི་ར་དེ་མོ་དུ་མི་འདུག་ནས་ཁང་རྙིང་ར་དེ་མོ་དུ་ཁང་རྙིང་ར་དེ་མོ་དུ་ཐོར་ཞིག་སུ་སོང་བ་དེ་མོ་ཡིན་ན། ད་འདི་དམ་སྲི་གི་གནས་ཁང་དུ་ཟེར་བ་གི། འོ་དེ་རེད། དེ་ད་ནི་ཞོག།